ངས་སྦག་སྦག་ཞུ་བ་མེད་ལ། སྦག་སྦག་ཞུ་བ་མེད་ལ། ངས་ས་ཆ་དཔེ་མ་སྲིད་ཡག་པོ་འདུག་སྦེལ་ཀོབ་རེད། སྦེལ་ཀོབ། དེ་ས་ཆ་བཙོང་ས་འདུག་གསར་པ་བཟོས་འདུག་དེ་ལས། མི་ཚང་གཅིག་ས་བཙོང་འདུག་ད་དེ་ལས་ཁོང་ཚོ་གི་ཕྱི་ལོགས་ནས་ཀྱི་དེ་ནི་ཁང་པ། ས་ཆ་ག་ས་30 པར་40 30 པར་40 ཟེར་ཏེ། ས་ཆ་བཟོས་བྱས་ནས་བཙོང་གི་འདུག་བ། 30 པར་40 བྱས་ནས་ཁོང་ཚོ་འདི་བྱས་ནས་བགོ་བཤའ་བགོ་བཤའ་བརྒྱབ་བྱས་ནི་མི་མང་ཡོང་མཁན་སུ་ཡིན་ན་དེ་ཚོ་བཙོང་དེ་འདྲ་བྱེད་འདུག་བ། འདི་ས་ཆ་འདི་དེ། ཁོང་ཚོ་དེ་ཨེ་ཀར་10་རེ་ཞིག་ཁོ་རང་ཉོས་འདུག་བ། འདི་ཡང་ད་མོ་ཊ་འགྲུལ་ས་ཁོའི་ས་ཆ་རེད་ཤག་ཁོས་བཙོང་འདུག་བ། ད་དེ་དེ་སླེབས་བསྡད་པ་ད་སྦེལ་ཀོབ་རེད་འདི་རེད་འདི། སྦེལ་ཀོབ་རེད་ད། ད་དེ་ཚོ་ཉི་མ་ཚ་པོ་ཞུས་འདུག་ད་དེ་དུས་པ་ཀུ་ཤི་ན་གར་འགྲོ་ས་རེད། ཀུ་ཤལ་ན་གར་དེ་ནས་མ། དུས་རྒྱ་དུས་ཁ་ལ་བསྒྱུར་བ་ནི་སྦེལ་ཀོབ་དང་ཧུན་སུར་དང་དཔལ་པ་ཊ་ན་དང་དེ་ནས་མཱི་སོར་འགྲོ་ས་ལམ་ཁ་དེ་རེད། ཧའི་ཝེ་རོཌ་རེད་དེ། ད་དེ་ཝརཀ་ཤོབ་རེད་དེ་ཅི་དང་མོ་ཊ་བཀྲུ་ས། ངའི་སྦག་སྦག་ཕ་གི་བཀྲུས་བསྡད་འདུག་ཨ། འོ་དེ། དེ་ནས་མར་ཟེར་དུས་རེད་ཟེར་ད། ད་དེ་ཁང་པ་ཁོང་ཚོས་ད་ཁང་པ་རྒྱབ་བྱས་ཁ་ཤས་ཡང་ས་ས་བྱས་བགོ་བཤའ་རྒྱབ་བཙོང་གི་འདུག་30 པར་40 30 པར་40 དེ་བྱས་བཙོང་གི་འདུག་འབུམ་11་ཕྱེད་ཀ་འབུམ་12་འདི་འདྲ་རོབ་ཞིག་ད་འདི་འདྲ་གླ་བ་ད་ཚང་མ་ཁོ་རང་ཚོ་སྒེར་གྱི་ཁྲིད་ས་འདུག་ཆོག་མཆན་ཞུས་བྱས་ཁོ་རང་ཚོ་ཁྲིད་ས་འདི་གློག་ཁོ་རང་ཚོ་ཁ་ཁ་རེད་ཟེར་དུས་འདི་ནང་ལོགས་ལ་ཁང་པ་ག་ཚོད་ཉོ་ཡོད་ན་འདི་ཡིན་གློག་རེད་བ། འདི་སྒེར་གྱི་པ་རའི་ཝེཊ་གློག་འདྲ་པོ་རེད་ཤག་འོ་འདི་སྦེལ་ཀོབ་ནང་ལོགས་རེད་ཟེར། ང་འདི་ཡོད་གཞིས་ཆགས་ཕྱི་ལོགས་རེད། གཞིས་ཆགས་ཀེམ་གྱི་ཕྱི་ལོགས་རེད། ང་ཚོ་ཧའི་ཝེ་རོཌ་ཕྱི་ལོགས་རེད། འདི་མི་ཚང་འདི་གི་ད་ལྟ་དེ་ང་ཚོ་མོ་ཊ་བཀྲུས་ནང་འགྲོ་བ་མོ་ཊ་དང་སྦག་སྦག་འདི་བཀྲུས་ས་ས་ཆ་འདི་གི་ས་ཆ་འདི་པུ་ར་ཁོ་ཨེ་ཀར་10་སུ་འདུག་དེ་ན་ལས། འདི་ལ་བཙོང་བྱས་ད་འདི་ཉོ་མཁན་དེ་ཕྱི་ལོགས་ནས་རེད་པ། འདི་ཁོ་ཚོས་དེ་ལས་དེ་ས་ཆ་བཟོས་བྱས་ད་30 དང་40 30 དང་40 དུས་ས་ཆ་བཟོས་བྱས་ཨ་ནི་མི་མང་ཉོ་མཁན་སུ་ཡིན་ན་དེ་འདི་འདྲ་40 པར་30 30 པར་40 ཟེར་དུ་བཙོང་གི་འདུག་འབུམ། སྔོན་མ་འབུམ་11 དང་ཕྱེད་ཀ་རེད་ཟེར། ད་གོང་འཕར་རེད་ཟེར། འབུམ་19 ཟེར་བཙོང་དགོས་ཟེར། འོ་དེ་རེད། ཁ་ཤས་ཁང་པ་རྒྱབ་བསྡད་ཡོད་ད། ཁོང་ཚོ་ས་ཉོས་ཚར་རྒྱུ་དེ་འདྲ་ཟེར། 30 པར་40 ས་ཆ་ཉོས་ཚར་རྒྱུ། ད་དཀྱིལ་ལ་ཁོ་རང་ལམ་ཁ་བཟོས་ཤག་ད་པ་ཀ་ལམ་ཁ་ཁོ་རང་། དེ་ཁོ་རང་ཚོ་མཉམ་དུ་ཚང་མ་དེ་ནས་བསྡད་མཁན་ག་ཚོད་ཡིན་ཚང་མས་ལམ་ཁ་བྱས། མ་མ་གི་ཕ་དེ་ད་ཚང་མ། མ་གི་མ་པ་ད་ཁོ་རེ། ས་ཆ་བཟོ་མཁན་ཁོ་རེ་ཁོ་རེ། ཝ་ས་མ་ནི་མ་འདུག་འོ་དེ། ཁ་ལོ། ད་ལམ་ཁ་བཟོ་མཁན་ཁ་ལོ་མོ་ཊ་འདུག་ཨ་ཕ་ག་ལ། འོ་འདུག་ཞུ་ཡ་འདི་རྣམ་པ་ཚོ། འདི་ཁང་པ་འདི་ད་ལྟ་འདི་ད་ཁོ་རང་གི་ཁང་པ་རེད། སྤུན་ཀྱག་གི་ཁང་པ་རྒྱག་གི་འདུག་ཨ་དེ། འོ་འདི་ད་འདི་པུ་ར་ཁོང་ཚོ་བཙོང་ཚར་བ་རེད། ཨ་ནི་ས་ཆ་དེའི་མིང་དེ་ད་བོད་པ་སུ་ཉོས་ན་འགྲིག་པ་འདི་ལ། ད་ཉོ་ཡོང་ན་ལས་ཡ། སུས་ཉོས་ན་འགྲིག་པ་རེད་ཟེར། མིང་འདི་རེད་ཤག་ཟེར་ད་ལྟ། འོ་དེ། འོ་དེ་ས་ཆ། འོ་དེ་ལ་ད་ས་ཆ་ཡོད་རེད། ཁང་པ་རྒྱབ་ཚིག་བྲིས་ཡོད་ན། དེ་ཤོག་གུ་དང་ཚང་མ་ཡོད་རེད། བོད་པ་ནང་བཞིན་དུ་མ་རེད། ཁོང་ཚོ་ཤོག་གུ་དང་ཨེ་གི་རི་མེན་ཊི་དང་ཚང་མ་ཡོད་རེད་ཞུ། ང་ཚོ་བོད་པའི་དེ་རང་བཙན་ཐོབ་ཐོབ་པ་དེ་རེད་ཟེར་ཡ་ཅིག་དེ་ཡོད་མ་རེད། ཁོང་ཚོ་རྒྱ་གར་ས་ཆ་རེད་བ། ཤོག་གུ་དང་ཚང་མ་ཡོད་དེ་ཡོད་དེ་རེད། འོ་དེ་འདྲ་རེད་ཟེར། ད་དེ་བ་ཉོས་པ་ཡིན་ན། སོ་སོ་དེ་ཁང་པ་རྒྱབ་ས་དེ་ལོས་ཤི་བ་དེ་ཤོར་བ། འོ་དེ་འདྲ་རེད་ཞུ། འདི་ཚོ་འདི་ཧའི་ཝེ་རེད་དོ་ཆེ་བོ་ར་འདི་ཕ་ཅིག་ཨོ་ལགས་སོ། ད་བཞག་ཡིན་ད། པར་རྒྱག་ཡ་ང་རེད་ད། བསྟན་འཛིན་རྡོབ་རྡོབ། མེག་ལོ་གྷན་ཇི། དྷ་རམ་ཤ་ལ། རྡོབ་རྡོབ་ཁར་ཕུ། ཨོ་ད་ལྟ་ངས་ས་ཆ་བསྟན་ཡ་འདུག་སྦེལ་ཀོབ་ས་ཆ་རེད། སའུ་ཐི་ཨིན་ཌི་ཡ། ང་རང་ཚོ་སྦེལ་ཀོབ་གཞིས་ཆགས་རེད། འོ་འདི་རེད། འདི་ས་ཆ་རེད། འདི་ནས་མར་ཅིག་ཀུ་ཤི་ནང་འགྲོ་ས་ལམ་ཁ་དེ་རེད། དེ་ད་ངས་སྟོན་ས་དེ་ས་བཙོང་ཡ་ཡོད་རེད་ཟེར་ཟེར་ཡ་དེ། འདི་ནས་ཅིག་དེ་མོ་ཊ་བཀྲུ་ས་ཚང་མ་ང་ཚོ་རྟག་པར་དེ་བཀྲུ་ཡོད་པ་དཔེ་མ་སྲིད་གཙང་མ་ཡག་པོ་བཀྲུ་རེད། འོ་འདི་ཞོ། ངའི་སྦག་སྦག་དེ་ཕ་གིར་འདུག་འོ་འདི་ངའི་སྦག་སྦག་རེད་ཞོ། འོ་འདི་ཧི་མ་ཅལ་པར་དེ་ཞོ། ང་ཕ་ནས་སུ་སླེབས་ཡོད་རེད་བ། ཧི་མ་ཅལ། ཧི་མ་ཅལ་ཟེར་དེ་བྲིས་འདུག་བ། Himachal Pradesh 39 E 4285. Doctor Karpo's bike. ཨོ་དེ། ཨོ་ལགས་སོ། དེ་བཞག་ཡིན་ད་རྣམ་པ་ཚོ། Okay, bye bye, see you, friend. ཚང་མ་ལོ།